ད་སེམས་བསྐྱེད་གསུམ་པ། ས་བཅད་བྱས་ན་ག་རེ་རེད་སོང་། ས་གསུམ་པ་འོད་བྱེད་པ་བཤད་པ་ད་དེ་རེད་དོ། ས་གསུམ་པ་འོད་བྱེད་པ་བཤད་པ་དེ་ལ། ས་བཅད་ག་ཚོད་རེད་ཤག་རྩ་བའི་ས་བཅད། ཁྱད་པར་གྱི་གཞི་ཚ་ཡི་ངེས་ཚིག་བཤད་པ་དང་། ཁྱད་པར་གྱི་ཆོས་ཚ་ཡི་ཡོན་ཏན། ཨ་ནི་ཕར་ཕྱིན་དང་པོ་གསུམ་གྱི་ཁྱད་པར་གྱི་ཆོས། ཨ་ནི་ཚ་ཡི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ། ད་དང་པོ། ཁྱད་པར་གྱི་གཞི་ཚ་ཡི་ངེས་ཚིག་བཤད་ཡོང་དུས་རྩ་བ་བྱས་ན་ཤོ་ལོ་ཀ་གཅིག་ཡོང་གི་འདུག་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འགྱུར་ཕྱིར་ནི་ཚ་འདི་གསུངས་པ་འདིས། འོད་བྱེད་པ་དེ་སྡིག་ཅན་སྲིན་པོ་ལ། དེ་ཚེ་ཉིད་དུ་ཚ་འདྲ་སྣང་བ་འབྱུང་། ད་དང་པོ་དེ་ལ། ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འགྱུར་ཕྱིར་ནི་ཚ་འདི་གསུངས་པ་འདི། འོད་བྱེད་པ་དེ་ཟེར་དུས་ད། ཁོ་ཚ་ཡི་ངེས་ཚིག་གསུངས་ཡོང་དུས་ག་ལ་དེ་གི་མ། གཞུང་སྦྱོར་བཀོད་པ་ཡིན་ན་དཔེར་ན་ཤེས་བྱ་ཆོས་ཅན། ས་གསུམ་པ་ལ་ཡང་འོད་བྱེད་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། འོད་བྱེད་པ་དེ་ཟེར་གི་རེད་བ། ཚ་འདི་གསུངས་པ་འདི་ཟེར་དུས་ས་གསུམ་པ་བ་འདི་ཆོས་ཅན་ཟེར་ན་ཆོས་ཅན་ཁོ་རང་བཙུགས་ན་ཡང་འགྲིག་གི་འདུག་བྱས་ན་ཁྱོད་ལ་ཡང་འོད་བྱེད་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཨ་ནི་ག་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འབྱུང་ཕྱིར་ན་ཟེར་རྟགས་རེད་འདུག་བ། མཉམ་གཞག་ཏུ་ཡེ་ཤེས་ཀྱི་སྣང་བ་ཁྱད་པར་ཅན་དང་རྗེས་ཐོབ་ཏུ། ཨ་ནི་ག་རེ། འོད་ཀྱི་སྣང་བ་ཁྱད་པར་ཅན་འབྱུང་བའི་ཕྱིར་ཟེར་མཁན་འདྲ་ཅིག་དེ་ན་མཉམ་གཞག་ཏུ། ཨ་ནི་ག་རེ་ཡེ་ཤེས་ཁྱད་པར་ཅན་དེ་ཡི་ཐོག་ལ་བརྟེན་ནས་རྗེས་ཐོབ་ཏུ། ད་ལྟ་ང་ཚོ་སྣང་བ་ཟངས་འདྲ། སྤྱིར་ཟངས་འདྲ་ཡི་སྣང་བ་བྱུང་གི་རེད་ཟེར་ཡ་རྒྱུ་ར་འོད་དམར་སེར་གྱི་བྱུང་སྣང་བ་བྱུང་གི་རེད་ཟེར་ཡ་དེ། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་ལ་སྦྱར་དགོས་མཁན་འདྲ་ཞིག་འདུག་བ། འདུག་སེ། ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འབྱུང་ཕྱིར་ན། ཟེར་ཏེ། མཉམ་གཞག་ཏུ་ག་རེ་ཟེར་སོང་། ཡེ་ཤེས་ཀྱི་སྣང་བ་ཁྱད་པར་ཅན་དང་། རྗེས་ཐོབ་ཏུ། ཨ་ནི་འོད་ཀྱི་སྣང་བ་ཁྱད་པར་ཅན་འབྱུང་བའི་ཕྱིར། ཚ་འདི་གསུངས་པ་འདི་ཟེར་ཏེ་ཆོས་ཅན་གཅིག་ས་གསུམ་པ་བ། ས་གསུམ་པ་འདི་ཆོས་ཅན། འོད་བྱེད་པ་དེ་ཟེར་དུས་ག་རེ། ས་གསུམ་པ་བ་ལ་མིང་ག་རེ་བཏགས་པ་རེད། འོད་བྱེད་པ་ཟེར་ལབ་དགོས་རེད་བ། འོད་བྱེད་པའི་རྒྱུ་མཚན་ཡོད་དེ་དེ་གཅིག་བྱས། ད་སྡིག་ཅན་སྲིན་པོ་ལ། དེ་ཚེ་ཉིད་དུ་ཚ་འདྲ་སྣང་བ་འབྱུང་ཟེར། ད་ང་ཚོ་འོད། ག་རེ་ཟེར་དགོས་རེད། རྗེས་ཐོབ་ཀྱི་གནས་སྐབས་སུ། ཨ་ནི་ག་རེ་ལབ་སོང་། འོད། ཡེ་ཤེས་ཀྱི་འོད་ཀྱི་ད་ག་རེ་ཟེར། འོད་སྣང་བའི་སྣང་བ་ཁྱད་པར་ཅན་བྱུང་གི་རེད་ཟེར་གི་རེད་བ། ད་དེ་གི་མ་ཡང་། སྦྱོར་བ་བཀོད་པ་ཡིན་ན་ག་རེ་ལབ་བཞག་སྡིག་ཅན་སྲིན་པོ་ལ་ཟེར་དུས་བདེ་བར་གཤེགས་པའི་ཨ་ནི་རྒྱལ་བའི་གི་སྲས་ས་གསུམ་པ་བ་ཆོས་ཅན། དེ་རེད་དོ། ས་གསུམ་པ་བ་ཆོས་ཅན། ཨ་ནི་ག་རེ་ཡ། ཨ་ནི་དེ་ཡི་ཚེ། ཉིད་དུ་ཟངས་འདྲ་སྣང་བ་འབྱུང་ས་འདུག་ས་གསུམ་པ་ཆོས་རྗེས་ཐོབ་ཀྱི་གནས་སྐབས་སུ། ཨ་ནི་ག་དེ་ཡི་ཚེ་ཟེར་དུས། མཉམ་གཞག་ཏུ་ད་གིན་ང་ཚོ་ཤེས་བྱ་བུད་ཤིང་མ་ལུས་པ་བསྲེགས་པའི་གི་འོད་འབྱུང་བ་ལ་བརྟེན་ནས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་དེ་ཡི་རྗེས་ཐོབ་ཀྱི་གནས་སྐབས་ལབ་ན་འགྲིག་མི་འགྲོ། རྗེས་ཐོབ་ཀྱི་གནས་སྐབས་སུ། ཨ་ནི་ག་རེ་འབྱུང་བའི་ལབ་དགོས་རེད། རྗེས་ཐོབ་ཏུ་འོད་ཀྱི་སྣང་བ། འོད་ཀྱི་སྣང་བའི་ད་ག་རེ་འོད་ཀྱི། འོད་དང་འདྲ་བ་ཟེར་གི་མི་འགྲོ་ཡང་མིན་ན། ཡ། རྗེས་ཐོབ་ཏུ་ཟེར་ག་རེ་འོད་ཀྱི་སྣང་བ་ཁྱད་པར་ཅན། ཨ་ནི་འབྱུང་བའི་ཟེར་མཁན་འདྲ་ཞིག་འདུག་བ། འོད་ཀྱི་སྣང་བ་ཁྱད་པར་ཅན་ག་རེ་རེད་ཟེར་དུས། ཉིད་དུ་ཟངས་འདྲ་སྣང་བ་འབྱུང་ས་འདུག་ཉི་མ་འཆར་ཀ་ཡི་དུས། དུས་ནང་བཞིན་དུས་ལྟར་ཟངས་འོད་འདྲ་བའི་གི་ཡེ་ཤེས་ཀྱི་སྣང་བ་འབྱུང་བའི་ཕྱིར། རྟགས་དེ་བཀོད་མཁན་འདྲ་ཞིག་འདུག་བ། ད་འདི་ལ་རྟགས་གསལ་ག་རེ་བཏང་དོགས་གཅོད་ག་རེ་བྱེད་ཀྱི་རེད་ཟེར་ན། ད་གིན་ང་ཚོ་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འབྱུང་ཕྱིར་ན་ལབ་པ་རེད་བ། ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་ན་ཤེས་བྱ་གི་བུད་ཤིང་བསྲེགས་པ་ཡིན་ན་ཤེས་བྱ་གི་བུད་ཤིང་དེ་ག་རེ་བཞག་དགོས་རེད། རྟགས་གསལ་དེ་གཏོང་ཡོང་གི་རེད་ད། ཤེས་བྱ་གི་བུད་ཤིང་དེ་ག་རེ་བཞག་དེ་ལ་དོགས་གཅོད་བྱེད་དགོས་རེད་ད། དེ་དོགས་གཅོད་ག་བ་ནས་ཡོད་རེད་ཟེར་ད་ལྟ་ང་ཚོ་འཇམ་དབྱངས་དགའ་ལུགས་ཀྱི་ང་ཚོ་ཡིག་ཆ་རྙིང་པ་དེ་རེད་བ། འཇམ་དབྱངས་དགའ་ལུགས་འདི་སུ་བཏང་འདུག་འདི། ས་འདིར་མཉམ་གཞག་ཏུ། ས་འདིར་མཉམ་གཞག་ཏུ་ངོ་སྐལ་གྱི་ཤེས་སྒྲིབ་མངོན་གྱུར་བ་སྤང་ནུས་པ་ཙམ་ལ་འདོད་དམ་སྙམ་ན། ཅི་དང་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་ནས་ཤེས་བྱ་གི་བུད་ཤིང་ད་གིན་ང་ཚོ་དགོངས་པ་རེད་ཟེར་ནས་ག་རེ་ལབ་སོང་། བྱང་སེམས་ཀྱི་ས་ནི་གསུམ་པ་བ་འདི་ལ་ནི་འོད་བྱེད་པ་ཞེས་བྱའོ། ཅི་ཡི་ཕྱིར་འོད་བྱེད་པ་ཞེས་བྱ་ཞེ་ན། དེ་ནི་མཚན་དོན་དང་མཐུན་པ་ཡིན་ཏེ་ཟེར་འདུག་ས་གསུམ་པ་བ་ཐོབ་པ་དེ་ཡི་ཚེ་ཤེས་བྱ་ཡི་བུད་ཤིང་མ་ལུས་པ་བསྲེགས་པའི་ཡེ་ཤེས་ཀྱི་མེ། གཉིས་སྣང་གི་སྤྲོས་པ་ཀུན་མཉམ་གཞག་ཏུ་ཞི་བར་བྱེད་ནུས་པའི་བདག་ཉིད་ཅན་གྱི་འོད་འབྱུང་བའི་རྟགས་བཀོད་པ་འདུག་ཅེས་པ་ན་ད་མཉམ་གཞག་གི་གནས་སྐབས་སུ་ལ་ཡང་ཤེས་བྱ་གི་བུད་ཤིང་མ་ལུས་པ་བསྲེགས་པ་ད་མེ་ཡི་བུད་ཤིང་བསྲེགས་པ་ནང་བཞིན་བྱས་ནས་མཉམ་གཞག་གི་གནས་སྐབས་སུ་ལ་ཡང་བུད་ཤིང་ངོ་སྐལ་གྱི་སྤང་བྱ་ག་རེ་བསྲེགས་པ་རེད་ལབ་དུས། ད་འདི་དོགས་གཅོད་བྱེད་པ་ཞིག་བསམ་དུས། ཤེས་སྒྲིབ་མངོན་གྱུར་བ་སྤང་ནུས་པ་ཙམ་ལ་བཞག་གི་རེད་ལབ་ན། ཕྱི་དྲིལ་མངོན་གྱུར་བ་སྤོང་ནུས་པ་ཙམ་ལ་བཞག་གི་ཡིན་ལབ་ཀྱི་ཡིན་ན་བ་ནི་ས་དང་པོའི་གཉིས་པ་མན་ཆད་ཡིན་ན་ཡང་ཤེས་བྱ་འོད་བྱེད་པའི་ཐ་སྙད་འཇུག་པར་ཐལ། འཇུག་པར་ཐལ། ཕྱི་དྲིལ་མངོན་གྱུར་བ་ས་གསུམ་པ་ལ་སྤོང་ནུས་པ་ཡིན་ན་ས་གཉིས་པ་མན་ཆད་ལ་སྤོང་ནུས་པ་ལ་མཚུངས་པའི་ཕྱིར། ད་ཡི་ཕྱི་དྲིལ་མངོན་གྱུར་བ་ཕྱི་དྲིལ་སྤོང་ཡ་དེ་ས་བརྒྱད་པ་མ་གཏོགས་ཡོད་མ་རེད། ས་བརྒྱད་པ་ནས་མ་གཏོགས་བར་དུ་ཉོན་སྒྲིབ་མ་སྤངས་བར་དུ་ཕྱི་དྲིལ་སྤོང་ཡ་འགོ་བཙུགས་གི་མ་རེད། ང་ཚོ་འདིའི་འོག་ལ་སེམས་བསྐྱེད་གསུམ་པ་སྐད་ཆ་ལུང་ཡང་དྲངས་བཞག་ཡོད་དྲན་སོང་། ཤོག་གྲངས་བྱས་ན་ག་རེ་ནང་འདུག 129། 129་གི་མཐའ་དེ་ལ་ཡིན་དྲན་སོང་། ཕྱི་དྲིལ་ནི་དག་པ་ས་གསུམ་ན་སྤང་ངོ་ལབ་ཡོད་བ། ཐ་མ་དེ་ལ་འདུག་ཨ། ད་ཆ་ཚང་ཀློག་མི་དགོས་ཅིག་ཉོན་མོངས་ཐམས་ཅད་མ་ཟད་ཀྱི་བར་དུ་མཐོང་སོང་ཡང་དེ། ཉོན་མོངས་ཐམས་ཅད་མ་ཟད་ཀྱི་བར་དུ་ཕྱི་དྲིལ་མ་སྤངས་པའི་ཕྱིར་ཕྱི་དྲིལ་ནི་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཟེར་ཏེ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཕྱི་དྲིལ་སྤང་བའི་མ་མཐའ་གི་ས་མཚམས་ས་བརྒྱད་པ་ནས་འཇུག་དགོས་རེད་བ། བྱས་ཙང་ས་བརྒྱད་པ་ནས་འཇུག་དགོས་པ་ཡིན་སོང་ཙང་ག་རེ་རེད། འོ་དེ། བྱས་ཙང་ས་གསུམ་པ་ལ་ཡང་ཕྱི་དྲིལ་མངོན་གྱུར་བ་སྤོང་བའི་ནུས་པ་སྐད་ཆ་བཤད་པ་ཡིན་ན་དེ་མི་རིགས་པའི་ཕྱིར། བྱས་ཙང་ས་གསུམ་པ་གཉིས་ཆར་དུ་ངོ་སྐལ་ཕྱི་དྲིལ་མངོན་གྱུར་བ་སྤང་ནུས་ཀྱི་ཡོད་ན། ཨ་ནི་ཕྱི་དྲིལ་དག་པ་ས་གསུམ་ནས་སྤང་བར་འགྱུར་བ་མ་ཡིན་པར་ཐལ། དེ་གི་ལབ་ཉོན་མོངས་པའི་སྒྲིབ་པ་ཐམས་ཅད་མ་ཟད་ཀྱི་བར་དུ་ཕྱི་དྲིལ་སྤང་ནུས་ཀྱི་མ་རེད། ཕྱི་དྲིལ་དེ་ག་རེ་ལབ་སོང་། དག་པ་ས་གསུམ་ནས་སྤང་གི་རེད་ཟེར་སོང་། འོ་དེ་བྱས་ན་ས་གསུམ་པའི་སྐབས་སུ་ཕྱི་དྲིལ་མངོན་གྱུར་བ་སྤང་ནུས་པ་མ་ཡིན་པར་ཐལ། སྤང་ནུས་པ་ཡིན་ན་རྗེ་རིན་པོ་ཆེས་ད་ལྟ་འོག་ལ་ཞུས་ན་ཕྱི་དྲིལ་དག་པ་ས་གསུམ་ལ་སྤང་བ་ཟེར་མི་འཐད་པར་ཐལ། ས་གསུམ་པའི་སྐབས་སུ་སྤང་ནུས་པའི་ཕྱིར། འོ་དེ་རྟགས་སུ་གཏོང་དགོས་ཀྱི་དེ་རེད། དོགས་གཅོད་གཉིས་པ་དེ། ད་དེ་འོག་དེར་དོགས་གཅོད་བྱེད་ཡིན་ཏེ། ད་རྟགས་གསལ་འདི་གཏོང་བཞག་འོ་ན་ས་དང་པོའི་མཉམ་གཞག་ཏུའང་། ད་གིན་ཡང་ཁ་ཅིག་གིས་འོ་ད་དེ་གི་རྩ་བའི་ཁ་ཅིག་གིས་དོགས་གཅོད་བྱེད་ཡོང་དུས་རྩ་བའི་དྲི་བ་ལ་ཡང་ཁ་ཅིག་ས་གསུམ་པའི་མཉམ་གཞག་ཏུ་ཕྱི་དྲིལ་སྤང་མི་ནུས་ཀྱང་ཟེར་འདིར་ཡང་། ས་གསུམ་པའི་མཉམ་གཞག་ཏུ་ད་གིན་ཕྱི་དྲིལ་སྤང་མི་ནུས་ཀྱང་། ཤེས་བྱ་བུད་ཤིང་ག་ཤེས་བྱ་བུད་ཤིང་མ་ལུས་སྲེག་པའི་མེས། འོད་འབྱུང་ཕྱིར་ནི་ས་ནི་གསུམ་པ་ན། འོད་བྱེད་པ་སྟེ་གསུངས་ཡོང་དུས་ག་ལ་ཡང་རྩ་བའི་གི་འགྲེལ་པ་དེ་ལ་ཁ་ཅིག་ག་ལབ་རེད་ཟེར་ན། ས་གསུམ་པའི་མཉམ་གཞག་ཏུ་ཕྱི་དྲིལ་སྤང་མི་ནུས་ཀྱང་། ཕྱི་དྲིལ་མངོན་གྱུར་བ་མི་འབྱུང་བ་ཙམ་ལ་དགོངས་ནས། ཤེས་བྱ་བུད་ཤིང་མ་ལུས། ཤེས་བྱ་བུད་ཤིང་སྲེག་པའི་གི་ཡེ་ཤེས་ཀྱི་སྣང་བ་འབྱུང་བ་གསུངས་པ་ཙམ་ཡིན་ནོ་ཟེར་ལབ་པ་རེད། སྤྱིར་བཏང་ས་གསུམ་པ་ག་ལ་སོང་། ས་གསུམ་པའི་མཉམ་གཞག་སྐབས་ཀྱི་ལ་ཡང་ཕྱི་དྲིལ་སྤང་ནུས་ཀྱི་མ་རེད། ཡིན་ནའི་ས་གསུམ་པའི་མཉམ་གཞག་ཡེ་ཤེས་མངོན་དུ་གྱུར་འགྲོ་དུས་ཕྱི་དྲིལ་མངོན་དུ་འགྱུར་གྱི་མ་རེད། དེ་ལ་དགོངས་ནས་ག་ལ་སོང་། ཨ་ནི། ཤེས་བྱ་བུད་ཤིང་མ་ལུས་སྲེག་པ་ཟེར་ཡ་གི་འོ་དེ་གསུངས་པ་རེད་ལབ་ཀྱི་ན། དེ་འཐད་ཀྱི་མ་རེད། དེ་འཐད་ཀྱི་མི་འཐད་པའི་རྒྱུ་མཚན་ག་བ་ན་ས་དང་པོ་ལ་ཡང་ཤེས་བྱ་བུད་ཤིང་མ་ལུས་སྲེག་པའི་འོད་ཉིད་བྱུང་བ་དེ་བཤད་རེད་པ་དང་ཅེས་པ་རེད་པ། བཤད་རེད་པ་དང་ས་དང་པོ་མཉམ་གཞག་ཡེ་ཤེས་སྐབས་ལ་ཕྱི་དྲིལ་མངོན་དུ་མི་འགྱུར་བ་གཅིག་པ་ཡིན་པའི་ཕྱིར། ད་ཆ་དེ་གཏོང་། ད་ཡང་ད་ཆ་དེ་ལ་བ་ཞིབ་ཕྲ་ཅིག་ཡོང་དུས། འོ་ན། མཉམ་གཞག་གི་སྐབས་ལ་ཕྱི་དྲིལ་མངོན་དུ་མི་འགྱུར་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ཏེ། མཉམ་གཞག་ཡེ་ཤེས་ཁོ་རང་གི་སྟེང་གི་ཕྱི་དྲིལ་མེད་པ་ལབ་ཀྱི་ཡོད་རེད་དང་། རང་རྒྱུད་ལ་ལྟོས་པའི་གང་ཟག་རྒྱུད་ལ་ཕྱི་དྲིལ་མེད་ལབ་ཀྱི་ཡོད་རེད། ཁྱད་པར་ཤེས་དགོས་ཀྱི་རེད། ཀྱང་འདི་ཁྱད་པར་ཤེས་དགོས་འདི། འཇམ་དབྱངས་མགོན་པོ་ཁོ་རང་གིས་གསུངས་དེ་ན་འདི་ལྟར་ཡིན་ཏེ། གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་མོ་ཙམ་ནི། ས་བཅུ་མཉམ་གཞག་གི་དུས་ན་ཡོད་དེ་ཞེས་དང་། མཉམ་གཞག་ཡེ་ཤེས་སྐབས་ལ་ཕྱི་དྲིལ་གྱི་བག་ཆགས་ཡོད་རུང་། གཉིས་སྣང་འཁྲུལ་པའི་བག་ཆགས་དེ་ཡོད་རུང་བྱས་ན་བག་ཆགས་ཕྲ་མོ་ཡོད་རེད། ཡིན་ན་ཡང་མཉམ་གཞག་གི་ཡེ་ཤེས་དེའི་སྟེང་དུ་མེད། ས་བཅུ་མཉམ་གཞག་ཡེ་ཤེས་གང་ཟག་གི་མཉམ་གཞག་ཡེ་ཤེས་ཀྱི་དུས་ལ་ཡང་ཕྱི་དྲིལ་གྱི་བག་ཆགས་ཕྲ་མོ་ཡོད། གཉིས་སྣང་འཁྲུལ་པའི་བག་ཆགས་ཕྲ་མོ་དེ་ཡོད། ཡོད་རེད་དེ། དེ་འདྲ་ཡོད་ས་དེ་མཉམ་གཞག་ཡེ་ཤེས་ཁོ་རང་སྟེང་དུ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མཉམ་གཞག་ཡེ་ཤེས་ཟག་པ་མེད་པའི་ཡེ་ཤེས་རེད་བ། ཡོད་མ་རེད། འོ་ན་ག་པ་ལ་ཡོད་རེད་ཟེར་ན་ངག་ཙམ་གྱི་སྟེང་དུ་སོ་ཡོད་རེད། ཐལ་འགྱུར་ལུགས་ལ་བཤད་དགོས་རེད་དོ། ངག་ཙམ་གྱི་སྟེང་དུ། བྱས་ཙང་ཐལ་འགྱུར་ལུགས་ལ་ག་རེ་ཟེར་དགོས་རེད་ཟེར་ན། དྲུག་པ་ཡེ་ཤེས་རྣམ་ཤེས་སེམས་ཀྱི་རྒྱུན་དེ་བག་ཆགས་བསྒོ་བའི་གཞི་རེད། ཡིན་ནའི་ཁོ་གཏན་དུ་བག་ཆགས་བསྒོ་བའི་གཞི་མ་རེད། དེ་རེས་འགའ་བའི་བག་ཆགས་བསྒོ་གཞི་རེད། རེས་འགའ་བ་ཡིན་སྟངས་ག་རེ་ཟེར་ཏེ། མཉམ་གཞག་ཡེ་ཤེས་སླེབས་ཡོང་དུས་ས་བཅུ་མཉམ་གཞག་ཡེ་ཤེས་མངོན་དུ་བྱས་འགྲོ་དུས་ཁོ་ལ། དྲུག་པ་ཡེ་ཤེས་རྣམ་ཤེས་དེ་ག་རེ་ཆགས་འགྲོ་གི་རེད། མཉམ་གཞག་ཡེ་ཤེས་ཆགས་འགྲོ་གི་རེད་བ། ཆགས་འགྲོ་དུས་སྒང་ལ་ཁོ་བག་ཆགས་བསྒོ་གཞི་མ་རེད། དེ་བག་ཆགས་དེ་སྒང་ལ་ཡོད་ན་ཁོ་ཟག་བཅས་ཆགས་འགྲོ་གི་རེད་བ། དེ་དུས་བག་ཆགས་ག་བ་ལ་ཡོད་རེད་ཟེར་ན་ངག་ཙམ་གྱི་སྟེང་དུ་ཡོད་རེད། དེ་སོང་། འོ་ད་དེ་ལབ་དགོས་རེད། བྱས་ཙང་འདི་ག་དུས་ལ། ད་རང་རྒྱུད་པ་མན་ཆད་ཀྱི། ཀུན་གཞི་ཁས་མི་ལེན་མཁན་དང་། ཀུན་གཞི་ཁས་མི་ལེན་མཁན་ལུགས་སྐད་ཆ་བཤད་ཡོང་དུས་འོ་ན། བྱས་ན། དེ་གི་ཐོག་ལ་བར་ཆད་མེད་ལམ་ས་མཉམ་གཞག་ཡེ་ཤེས་མངོན་དུ་ཕྱོགས་འགྲོ་དུས་སྒང་ལ་ཡང་ཕྱི་དྲིལ་གྱི་བག་ཆགས་དེ་ག་བ་ཡོད་ལབ་ཡོང་དུས། ལན་རྒྱག་ས་རག་གི་ཡོད་མ་རེད་ད། དེང་སང་གྲུབ་མཐའ་གི་ནང་འགལ་ཆགས་འགྲོ་བ་དེ་རེད་ད། བྱས་ན་འདི་ཡིན་སོང་ན། མཉམ་གཞག་ཡེ་ཤེས་ཀྱི་སྟེང་དུ་མེད། ངག་ཙམ་དེ་དུ་ཡོད། གཉིས་སྣང་འཁྲུལ་པའི་ཆ་ནི་ཤེས་སྒྲིབ་མངོན་གྱུར་བ་ཡིན་པས་དུས་དེར་ཡོད་ན། ད་རྟགས་གསལ་བཏང་མ་ཤེས་ན་དུས་དེར་ཡོད་པ་ཡིན་ན་ད་ད་གིན་ག་རེ་ལབ་སོང་། འོ་ན་ས་གསུམ་པ་ཐོབ་འགྲོ་དུས་སྐབས་ལ་ཡ་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འབྱུང་ཆོས་ནི་ས་ནི་གསུམ་པ་འདི་འོད་བྱེད་པ་སྟེ་ཟེར་ཡ་གི། ད་དེ་ས་གསུམ་པ་ལ་དམིགས་བསལ་ག་རེ་ཡོད་རེད་ད། རེད་སོང་། ཤེས་སྒྲིབ་སྤོང་ཡིན་ད་གིན་ག་ལ་དག་པ་ས་གསུམ་ནས་སྤངས་པ་རེད་བ། ད་འོ་ན་ཤེས་བྱ་བུད་ཤིང་མ་ལུས་པ་བསྲེག་ཡ་གི་ག་རེ་བྱ་བུད་ཤིང་ལྟ་བུ་གི་སྒྲིབ་པ་ག་རེ་བྱ་གི་ཡིན་པ། འོ་དེ། དེ་རྟགས་གསལ་གཏོང་བསྡད་ཀྱི་འདུག་ད་འདི་ག་ལན་རྡོག་རྡོག་རྒྱག་པ་ནི་ག་རེ་ཅིག་ད་འདི་འདི་འདྲ་ཅིག་ལབ་ཀྱི་འདུག་ཡིན་ནའི་ད་འདི་དེ་ཡང་དཀའ་ལས་ཁག་པོ་རེད་ཞིག་འདུག་དེ་འདྲ་ཡི་ཤེས་སྒྲིབ་མངོན་གྱུར་བ་འཕགས་པའི་མཉམ་གཞག་གི་དུས་སུ་མཉམ་གཞག་ཐམས་ཅད་དུ་མེད་པར་མཚུངས་ཀྱང་། མཉམ་གཞག་ཡེ་ཤེས་ལ་ཡང་ས་བཅུ་མཉམ་གཞག་ཡེ་ཤེས་ལ་ཡང་ཤེས་སྒྲིབ་མངོན་གྱུར་བ་མེད་པ་བྱེད། ཡིན་ནའི་དེ་འགོག་པར་བྱེད་པའི་མཉམ་གཞག་ས་གཉིས་པ་ཡན་ཆད་ལས་ལྷག་པ་ཅིག་ས་གསུམ་པ་འདི་ཐོབ་པས། མཉམ་གཞག་དང་ཡེ་ཤེས་ཀྱི་སྣང་བ་འབྱུང་བར་གསུངས་སོ་ཟེར་གྱི་འདུག་སྤྱིར་བཏང་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྟེང་དུ་ཤེས་སྒྲིབ་ཕྲ་མོ་མེད་པ་གཅིག་པ་ཡིན་ན་ཡང་། ཤེས་སྒྲིབ་མངོན་གྱུར་བ་འགོག་ཡག་གི་ད་ནུས་པ་འདྲ་ཅིག་ས་གསུམ་པ་གི་ཐོབ་ས་གཉིས་པ་མན་ཆད་མ་ཐོབ་ལབ་དགོས་བྱེད་ཀྱི་འདུག་སྤྱིར་བཏང་སྤངས་པ་དེ་མེད་པ་བྱེད། སྤྱིར་བཏང་སྤང་ཡང་དག་པ་ས་གསུམ་ནས་མ་ནས་འགོ་བཙུགས་དགོས་མ་རེད། དེ་ལྟར་དེ་ཁྱད་པར་ག་འདྲ་ཤེས་དགོས་ཀྱི་ཡོད་དེ་ལྟ་སྟངས་དགོས་འདུག་སྤྱིར་བཏང་རྗེས་ཐོབ་སུ་ད་ད་གིན་ང་ཚོ་ག་ལ་སོང་། བདེ་གཤེགས་སྲས་པོ་ལ་དེ་ཚེ་ཉིད་དུ་ཟངས་འདྲ་སྣང་བ་འབྱུང་ཟེར་གྱི་རེད་བ། ཟངས་འདྲ་ཡི་སྣང་བ་འབྱུང་གི་རེད་ཟེར་ཡ་དེ། བྱས་ཙང་དེ་སྣང་བ་དེ་ཟངས་འདྲ་ཡི་སྣང་བ་དེ་མཉམ་གཞག་ཡེ་ཤེས་ལ་འབྱུང་གི་རེད། རྗེས་ཐོབ་སྐབས་སུ་འབྱུང་གི་རེད། རྟགས་གསལ་གཏོང་གི་རེད་དེ། མཉམ་གཞག་ཡེ་ཤེས་ལ་ཟངས་འདྲ་ཡི་སྣང་བ་བྱུང་སོང་ན་ཟངས་འདྲ་ཡི་སྣང་བ་དེ་ག་རེ་རེད། ཁ་དོག་གི་སྣང་བ་དེ་རེད། སྣང་ཡུལ་ཁ་དོག་བཞག་དགོས་ཅི་ག་རེད། ཁ་དོག་གི་སྣང་བ་དེ་བཞག་པ་ཡིན་ན་མཉམ་གཞག་ཡེ་ཤེས་ན་སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་རེད། བྱས་ན་ཁ་དོག་གི་སྣང་བ་དེ་མེད་པའི་ཕྱིར། འོ་ད་ཟེར་དེ་གཏོང་དེ། རྗེས་ཐོབ་ཀྱི་སྣང་བ་ནི་ཁ་དོག་དམར་སེར་གྱི་སྣང་བ་ཡིན་ཀྱང་ཟེར་ཏེ། མཉམ་གཞག་གི་མཐུས་རྗེས་ཐོབ་ཏུ་སྒྱུ་མ་ལྟ་བུ་འཆར་ཚུལ་ཁྱད་པར་ཅན་གྱི་དབང་གིས་དེ་འདྲ་ཡི་སྣང་བ་འབྱུང་བ་ཡིན་ནོ་ཟེར་ཏེ། བྱས་ཙང་གཞུང་ག་བ་ཡིན་ན་ཡང་ཟངས་འདྲ་ཡི་སྣང་བ་དེ་རྗེས་ཐོབ་ཡེ་ཤེས་ལ་མར་འབྱུང་དགོས་རེད་མ་གཏོགས་མཉམ་གཞག་ཡེ་ཤེས་ལ་འབྱུང་ལབ་དགོས་ཡོད་མ་རེད། དེ་མཉམ་གཞག་ཡེ་ཤེས་ལ་འབྱུང་ལབ་ན་ད་གིན་ག་ལ་སོང་། མཉམ་གཞག་ཡེ་ཤེས་ལ་ཡ་ད་གིན་ཟངས་འདྲ་ཡི་སྣང་བ་དེ་ཁ་དོག་དམར་སེར་ཅན་གྱི་སྣང་བ་དེ་ཡིན་ལབ་ས་སོང་བ། ཁ་དོག་དམར་སེར་ཅན་གྱི་སྣང་བ་དེ་མཉམ་གཞག་ཡེ་ཤེས་ལ་ཡོད་པར་ཐལ། མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་པའི་སྣང་བ་ཡོད་པར་ཐལ། གཉིས་སྣང་ནུབ་པའི་བློ་མ་ཡིན་པར་ཐལ། གཏོང་ཡོང་གི་རེད་བ། འོ་དེ། ཅེས་སྣང་བ་དེ་ག་བ་ལ་བཞག་རྟགས་གསལ་གཅིག་བཏང་སོང་བ། གཉིས་པ་དེ་ལ་ཡ་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་ཡ་གི་ཤེས་བྱ་བུད་ཤིང་བསྲེག་ཡ་གི་སྒྲིབ་པ་དེ་ག་རེ་བཞག་ཅེས་སོང་། ཤེས་སྒྲིབ་ལ་སྦྱར་བ་ཡིན་ན་ཤེས་སྒྲིབ་དག་པ་ས་གསུམ་གཉིས་ཀ་ནས་སྤང་དགོས་པའི་ཕྱིར། ས་བདུན་པ་མན་ཆད་ལ་ཤེས་སྒྲིབ་སྤངས་མེད་སྤང་ཡང་མགོ་ཁོ་རང་བཙུགས་མེད་པའི་ཕྱིར། བྱས་ན་ཉོན་སྒྲིབ་མ་སྤངས་ཀྱི་བར་དུ་ད་གིན་ག་ལ་སོང་། ཤེས་སྒྲིབ་སྤང་བ་མེད་པས་ས་སོང་། ཤེས་སྒྲིབ་ནི་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཟེར་ལུང་དེ་བློ་ལ་ཟིན། ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་ཞེས་སོགས་ཀྱི་གཞུང་གི་དོན་ལ་རྩོད་ཟེར་དེ་འདྲ་ཡོང་གི་རེད། འདི་གི་རྟགས་གསལ་བཏང་ན་དེ་རེད་ཡ། དོགས་གཅོད་ཅན་ཅན་དོགས་གཅོད་ག་པར་བྱས་འདུག་ཟེར་དུས། འཇམ་དབྱངས་དགའ་བློ་གི་གཞུང་གསུང་ནང་ལ་གསལ་པོ་བྱས་འདུག་བ། མ་གཏོགས་པཎ་ཆེན་གྱི་མཐའ་དཔྱོད་ནང་ལ་ཡོད་མ་རེད། སྤྱི་དོན་ནང་ལ་ཡོད་མ་རེད། བྱས་ན་འདི་དོགས་གཅོད་ཕར་བྱས་ན་གཞུང་གི་ཚུལ་ཚུལ་ཕར་ཀློག་གི་ཡོད་ན་ཡག་པོ་འདུག་བ། ཡ་དེ་འདྲི་བ་ཅིག་ཞུ་ད། ད་དེ་གི་ད་ང་ཚོ་ཚིག་རིས་གཞན་པ་ཀློག་མི་དགོས་པ་བྱས། ད་དེ་གི་དོན་དག་འདི་ལ་རིན་ཆེན་ཕྲེང་བ་འདི་ལ་མར་ལུང་དྲངས་འདུག་བ། ས་གསུམ་པ་ནི་འོད་བྱེད་པའོ། ཡེ་ཤེས་ཞི་བའི་འོད་འབྱུང་ཕྱིར། བྱས་ན་ཡེ་ཤེས་ཞི་བ་འདི་ག་རེ་ཞི་བ། བྱས་ན་ཤེས་བྱ་ཡི་བུད་ཤིང་མ་ལུས་པ་བསྲེགས་པའི་མེ་གི་ཨ་ནི་ག་རེ། འོད་འབྱུང་བ་ཡིན་སོང་ཙང་འོད་བྱེད་པ་ལབ་ཀྱི་རེད། བྱས་ན། བྱས་ན། ག་རེ་ད་ང་ཚོ་ཤེས་བྱ་བུད་ཤིང་བསྲེག་ཡག་གི་བུད་ཤིང་འདི་ལྟ་བུ་ག་རེ། སྤང་བྱ་དེ་ག་རེ་བཞག་ཟེར་ཡོད། ལན་རྒྱག་ཁག་པོ་འདུག་བ། བྱས་ན་ཡེ་ཤེས་ཞི་བའི་འོད་འབྱུང་ཕྱིར། བསམ་གཏན་མངོན་ཤེས་སྐྱེ་བ་དང་། འདོད་ཆགས་ཞེ་སྡང་ཡོངས་ཟད་ཕྱིར། དེ་ཡི་རྣམ་པར་སྨིན་པ་ན། བཟོད་དང་བརྩོན་འགྲུས་ལྷག་པར་སྤྱོད། ལྷ་ཡི་དབང་ཕྱུག་མཁས་པ་དེ། འདོད་པའི་འདོད་ཆགས་ལྡོག་པ་ཡིན་ཟེར། ཡ་ད་ང་ཚོ་ཁྱད་གཞི་ས་ཡི་ངེས་ཚིག་དེ་རེད་བས། ས་ཡི་ངེས་ཚིག་མདོར་བསྡུ་ན་ས་གསུམ་པ་ལ་འོད་བྱེད་པ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ན། རྒྱུ་མཚན་ག་རེ་བཀོད་སོང་། མཉམ་གཞག་དང་ཡེ་ཤེས་སྣང་བ་ཁྱད་པར་ཅན་བྱུང་བ་ལ་བརྟེན་ནས་དེ་ཡི་མཐུ་ལ་བརྟེན་ནས་རྗེས་ཐོབ་ཏུ་ག་ལ་སོང་། སྣང་བ་ཁྱད་པར་ཅན། ཉི་མ་འཆར་ཀ་ཡི་དུས་དེར་ཨ་ནི་ཟངས་འོད་དང་འདྲ་བའི་ཡེ་ཤེས་སྣང་བ་ཅན་འབྱུང་ཡོད་ཟེར་དེ་རང་འདུག་དེ་བ་ཡིན་སོང་ཙང་ས་གསུམ་པ་བ་ལ་ག་ལ་སོང་། འོད་བྱེད་པ་ལབ་ཀྱི་རེད། དེ་འདྲི་བ་ཅི་ཡ། ད་ས་བཅད་གཉིས་པ་ག་རེ་རེད། ཆོས་ཅན་ས་ཡི་ཡོན་ཏན་བཤད་པ། ད་འདི་ལ་ཡང་ས་བཅད་ག་ཚོད་འདུག་ས་བཅད་བཞི། ས་འདིར་བཟོད་པ་ལྷག་པར་བསྟན་པ་དང་གཅིག་ཨ་ནི་ག་རེ་བཟོད་པ་གཞན་ཇི་ལྟར་བསྟན་པའི་གི་ཚུལ། བཟོད་པའི་ཕར་ཕྱིན་གྱི་དབྱེ་བ། ས་འདིར་འབྱུང་བའི་གི་དག་པའི་ཡོན་ཏན་གཞན་བསྟན་པ། ད་ས་བཅད་དང་པོ་ག་རེ་རེད། ས་འདིར་བཟོད་པ་ལྷག་པར་བསྟན་པ། ད་ཕར་ཕྱིན་10་གི་ནང་ལོགས་ལ་ཡ་ས་གསུམ་པའི་སྐབས་སུ་ཕར་ཕྱིན་ག་རེ་ལྷག་པ་རེད་ཟེར་ན། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་གི་རེད་བ། ད་དེ་བཤད་ཡོང་དུས་ག་ལ་རྩ་བ་ཤོ་ལོ་ཀ་ག་ཚོད་འདུག་རྩ་བ་ཤོ་ལོ་ཀ་གཉིས། ཤོ་ལོ་ཀ་གཉིས་དེ་ཁྱེར་ཤོག་ཡ། དེ་གཅིག་ད་ལྟ་ནི་ང་ཚོ་ས་བཅད་ངེས་པ་བྱས་ཨ། ས་བཅད་ག་རེ་ཡིན་པ། ས་གསུམ་པ་ལ་ཕར་ཕྱིན་10་གི་ནང་ལ་ཡ་བཟོད་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་རེད་གསུངས་ཡོང་གི་རེད་བ། ད་བཟོད་པའི་ཕར་ཉམས་ལེན་ཆེས་ལྷག་པ་ཡིན་སྟངས་ག་རེ་ཟེར་ན་རྩ་བ་ཁོ་རང་ལ་མར་འགྲོ་བཞག་ཡིན་ད། བྱས་ཙང་བཟོད་པའི་ཕར་ཉམས་ལེན་ཆེས་ལྷག་པ་ཡིན་སྟངས་ག་རེ་ཟེར་ན། གལ་ཏེ་གནས་པ་འཁྲུལ་པ་འགའ་ཡིས་ཟེར་ཡ་དེ་རེད། གལ་ཏེ་གནས་མིན་ཟེར་དུས་གནས་མ་ཡིན་པ་ཟེར་དུས་ག་ལ་དོན་དག་གང་ཡང་མེད་པ། འཁྲུལ་པ་འགའ་ཡིས་ཟེར་དུས་དོན་དག་ཁྱོན་ནས་མེད་པ་ཁ་ཤས་རླུང་ལངས་ཏེ། ཨ་ནི། རྒྱུད་འཁྲུགས་དེ་ངས་དེ་འདྲ་ཡོང་གི་འདུག་ཨ་ཟེར་བ་བྱས་ན། དེ་འདྲ་ཡི་འཁྲུལ་པ་འགའ་ཞིག་གིས་འགའ་ཞིག་ཡིས་ཟེར་དུས་ཞེ་དྲག་རྒྱབ་འདུག་ཨ། དོན་དག་ཁྱོན་ནས་མེད་པ་གནས་མ་ཡིན་པ་ཟེར་དུས་དོན་དག་ཁྱོན་ནས་མེད་པ་ལ་རྒྱུད་འཁྲུགས་དེ་ངས་གང་ཟག་འགའ་ཞིག་ཡིས། དེའི་ལུས་ལ་ཆགས་ནས་རུས་བཅད་ཡུན་རིང་དུ་དེ་ཡིས་ཟེར་ནས་སོ་ཁེ། ལུས་ལ་ཆགས་ནས་རུས་བཅད་ཡུན་རིང་དུ་སྲང་རེ་རེ་ནས་བཅད་པར་གྱུར་ཀྱང་ཟེར་དུས་ག་ལ་ཡ། ཨོ་དེ་འདྲའི་གི་རྒྱུད་འཁྲུགས་དེ་གི་དོན་དག་གང་ཡང་ཁྱོན་ནས་མེད་རྒྱུད་འཁྲུགས་དེ་གང་ཟག་འགའ་ཞིག་གིས་ཨ་ནི་བྱང་ཆུབ་སེམས་དཔའ་དེ་གི་ལུས་ལས། ཨ་ནི་བྱང་ཆུབ་སེམས་དཔའ་གི་དེ་གི་ལུས་ལས་ཨ་ནི་ག་རེ་ཤ་དང་། ཤ་མ་ཟད་རུས་པ་དང་བཅས་པ། དེ་ཡང་ག་རེ་ལ་སོང་། ཨ་ནི་ཡུན་རིང་པོ་བྱས་ནས། ལམ་སང་བཅད་མ་བཞག་པ་བྱས་ནས་ཡུན་རིང་པོ། ཡུན་རིང་པོ་ཙམ་ཡང་མ་ཟད་པའི་གི་བཅད་སྟངས་དེ་ཡང་པའི་སྲང་རེ་རེ་བྱས་ཉུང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 ་བྱས་ནས་དེ་འདྲའི་བཅད་བྱས་ནས་བཅད་པར་གྱུར་ཀྱང་། རེད་སོང་ཨ། ད་རྒྱུད་འཁྲུགས་དེ་ངས་སེམས་ཅན་གཅིག་གིས་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་ལ་ཟེར་བ་ད། ཤེས་སོང་ཨ། ཨ་ནི་བྱང་ཆུབ་སེམས་དཔའ་དེ་གི་ལུས་ལས་སྐྱེས་པའི་ཤ་དང་ཨ་ནི་རུས་པ་ལ་སོགས་པ་དེ་ཚོ་གི་ཡུན་རིང་པོ་བཅད་པ་ལམ་སང་ཁ་ཐུག་ལ་ཆ་ཚང་བཅད་བྱས་ནས་ཁོ་ཤི་འགྲོ་གི་རེད། ཤི་ནས་སྡུག་བསྔལ་མྱོང་ཡ་མེད་རེད་བ། དེ་ཡང་ཡུན་རིང་པོ་ནས་བཅད་པ། ཡུན་རིང་པོ་ནས་བཅད་པ་ཙམ་གྱིས་མ་ཟད་པའི་གི་བཅད་སྟངས་དེ་ཡང་ཉུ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 ང་བྱས་ནས་སྲང་རེ་རེ་བྱས་ནས་ཕར་བཅད་བྱས་ནས་དེ་འདྲའི་བཅད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་གི་བཅད་པ་པོ་དེ་ལ་ཡང་རླུང་ལངས་གི་རེད། ཁྲོ་གི་རེད་པས་ཟེར་ན་ཁྲོ་གི་མ་རེད། ཁྲོ་རྒྱུ་ཕར་བཞག་བྱས་ནས་བྱས་ཙང་། ཁྲོ་རྒྱུ་ཕར་བཞག་ནས་དེའི་བཟོད་པར་སྤྱོད་པར་བྱེད་ལ་ལྷག་པར་གཅེས་ཟེར་དུས་ག་ལ་དེ་འདྲའི་གི་སྤྱོད་པ་པོ་སེམས་ཅན། དེ་ལ་ཡ་ཕར་ཁྲོ་རྒྱུ་ཕར་བཞག་ནས་རླུང་ལངས་རྒྱུ་ཕར་བཞག་ནས་ང་ཚོ་འཇིག་རྟེན་གྱི་ཚིག་བེད་སྤྱོད་བཏང་ནས་སེམས་ཁྲོ་རྒྱུ་ཕར་བཞག་བྱས་ནས་སྤྱོད་པ་པོ་དེ་ལ་ཡ་དམིགས་ནས་ཆེས་ལྷག་པར་བཟོད་པ་སྐྱེ་གི་རེད། ཤེས་སོང་ང་། འོ་དེ་ལ་དགོས་ཤེས་ན་བཟོད་པ། ག་ཟེར་དེ་ཡི་བཟོད་པ་སྤྱོད་པར་བྱེད་ལ་ཟེར་དུས་རང་ལ་ཤ་གཅོད་པ་པོ་གང་ཟག་དེ་ལ་སེམས་འཁྲུགས་དེ་ངས་དེ་ལ། བྱང་ཆུབ་སེམས་དཔའི་ས་གསུམ་པ་བ་དེ་གིས་སེམས་འཁྲུགས་རྒྱུ་ཕར་བཞག་བྱས་ནས་ཁོ་ལ་ཡང་ཆེས་བཟོད་པ་ལྷག་པར་སྐྱེ་གི་རེད། འདུག་སེ། གལ་ཏེ་གནས་མ་འཁྲུལ་པ་འགའ་ཡིས་དེ། ལུས་ལས་ཤ་ནི་རུས་བཅད་ཡུན་རིང་དུ། སྲང་རེ་རེ་ནས་བཅད་པར་གྱུར་ཀྱང་། དེ་ཡི་བཟོད་པ་སྤྱོད་པར་བྱེད་ལ་ལྷག་པར་གཅེས། ཤེས་སོང་ང་། འདུག་སེ། ད་འདི་ཁོ་ལ་ཡ། སྙིང་རྗེ་ད་སྙིང་རྗེ་གི་དབང་གིས་ཟེར་ན་ཡང་མི་འདུག་སྙིང་རྗེ་གི་དབང་གིས་ཁོ་ལ་ཡ་བཟོད་པ་ལྷག་པར་འཕེལ་ཡ་དེ་བྱེད། ད་ཚིག་རྐང་གཉིས་པ་དེ་ག་རེ་རེད། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། གང་ཞིག་གང་གིས་གང་ཞིག་གང་ཚེ་ཇི་ལྟར་གང་ཚེ་གང་། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། གང་ཕྱིར་ཆོས་ཀུན་དེ་ཡི་གཟུགས་བརྙན་དེར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར་ཟེར་དུས་ག་ལ་ཡ། ད་སྙིང་རྗེ་གི་ཐོག་ནས་སྙིང་རྗེ་མ་ཟད། ཤེས་རབ་ཀྱི་སྒོ་ནས་ཡང་ཨ་ནི་བཟོད་པ་ལྷག་པར་སྐྱེ་ཚུལ་བཤད་པ་རེད་ད། ཇི་ལྟར་བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད་ཟེར་དུས་ག་ལ་དེའི་འོག་ལ་ག་རེ་བྱས་སོང་། འཁོར་གསུམ་མི་དམིགས་པར་སྦྱར་ནས་བཤད་ཀྱི་འདུག་བ། བདག་མེད་པར་མཐོང་བའི་བྱང་ཆུབ་སེམས་དཔའ་ཡིས། ལུས་ལ། ད་ཤ་གཅོད་མཁན་གང་གིས་ཤ་གཅོད་པ། རེད་བ། གང་ཞིག་གིས་བཅད་པར་བྱ་བ། དུས་གང་གི་ཚེ། དུས་གང་གི་ཚེ་ཚུལ་ཇི་ལྟར་སྤྱོད་པའི་གི་འཁོར་གསུམ་གྱི་ཆོས་རྣམས་ས་གསུམ་པ་བ་དེ་གི་གཟུགས་བརྙན་ནང་བཞིན་བྱས་ནས། སྤྱོད་པ་པོ་དེ་ལ་ཡང་ག་རེ་ལབ་སོང་། འཁོར་གསུམ་མི་དམིགས་པ་རྟོགས་པའི་གི་ཐོག་ནས་གཟུགས་བརྙན་ལྟ་བུའི་སྒྱུ་མ་ལྟ་བུའི་གི་ད་གཟུགས་བརྙན་ལྟ་བུའི་གི་མཐོང་བ། མཐོང་བ་ནི་ད་གཟུགས་བརྙན་ལྟ་བུའི་མངོན་སུམ་གྱིས་མཐོང་བ་དང་། ཅི་དང་བདག་དང་བདག་གི་བ་ཀུན་བརྟགས་ཀྱི་འདུ་བྱེད་དང་བྲལ་བའི་དེས་ཀྱང་། བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི། ཤ་གཅོད་པ་པོ་དེ་ལ་ཡང་ག་རེ་ལབ་སོང་། བཟོད་པ་ལྷག་པར་སྐྱེ་གི་རེད། མདོར་བསྡུ་ན་འདི་ག་རེ་གི་ཐོག་ནས་སྐྱེས་སོང་ཟེར་ན། འཁོར་གསུམ་མི་དམིགས་པ་རྟོགས་པའི་བདེ་སྟོང་སྒྱུ་མ་ལྟ་བུའི་མཐོང་བ་ལ་བརྟེན་ནས་ནི་ག་རེ་ཟེར་སོང་། སྤྱོད་པ་པོ་དེ་ལ་ཡང་བཟོད་པ་ལྷག་པར་སྐྱེ་བ་བསྟན་གྱི་འདུག་བ། འོ་ད་འདུག་སེ། བྱས་ཙང་བདག་མེད་རྟོགས་པའི་བྱང་ཆུབ་སེམས་དཔའ་ལ། ཨ་ནི་ག་རེ་ལབ་སོང་། དེ་ཡི་ལུས་དེ་ལ་ཡང་གང་གིས་སྤྱོད་པ། ཨ་ནི་ག་རེ་ལབ་སོང་། གང་ཞིག་གིས་སྤྱད་པར་བྱ་བ། ཨ་ནི་དུས་གང་གི་ཚེ་ཚུལ་ཇི་ལྟར་སྤྱོད་པ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། འགྲོ་བ་སོང་། འོ་དེ་སྤྱོད་ཡ་དེ་ཡང་ག་རེ་ལབ་སོང་། སྤྱོད་དགོས་པ་དེ་ལ་ཡང་བྱང་ཆུབ་སེམས་དཔའ་ག་རེ་ལྟ་གི་ཡོད་རེད་ཟེར་ཏེ། འཁོར་གསུམ་མི་དམིགས་པ། བདེན་པར་མེད་པ། བྱས་ན་གཟུགས་བརྙན་ལྟ་བུའི་གི་བདེན་པར་མེད་པ་མངོན་སུམ་གྱིས་མཐོང་ནས། བྱས་ན་གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར་མཐོང་བ།